དེ་སྟེང་ན་མང་ཚོགས་ལ་ཡིན་ན་འདི་སྤྱོད་འཇུག་འདི་ཡག་ཟིག་དེ་གི་ད་རེད། ང་ཅག་གི་དཔེར་ན་ནི་དེ་གི་མ་འོངས་པ་ལ་བོད་གངས་ཅན་གི་དེ་གི་ད་ཅིག་དེ་གི་རྙིང་མ་གསར་མ་དེ་མོ་ཟེར་གྱི་ཅང་མ་གི་གང་ན་ཡིན་ན་ད་ནི་ཐམས་ཅད་པོ་ལ་སྤྱོད་འཇུག་གི་ཆོས་ཚོགས། འོ་དེ་མོ་ཙག་ག་ཙག་ག་སྤྱོད་འཇུག་ཆོས་ཚོགས། སྤྱོད་འཇུག་གི་ཆོས་ཚོགས་ཟེར་གྱི་དེ་མོ་ཟིག་དེ་གི་ཡོད་ན། དེ་ནས་དེའི་སྐབས་དེ་ལ་ནི་དེ་གི་ད་མང་ཚོགས་ཆ་གི་ནི་དེ་གི་སྤྱོད་འཇུག་བློ་ལེན་ནོ་ཆ་གི་བློ་རྒྱུགས་སྤྲད་ན་བློ་རྒྱུགས་སྤྲད། ད་མིན་ན་སྤྱོད་འཇུག་ཁ་ཏོན་གཉིས་ཁྱེར་འོང་ད་ནི་ང་ཅག་གི་འདོན་པ་བཟང་སྤྱོད་འདོན་འདོན་ཡིན་ན་དེ་རིགས་འདོན། དེ་འཕྲོ་སྤྱོད་འཇུག་དེ་འཕྲོ་བཤད། སྤྱོད་འཇུག་གི་རྒྱུགས་སྤྲད། འོ་དེ་མི་སྐྱ་ཕོ་མོ་རྣམས་མ་སེར་བསྡུས་ཁྱེར་འོང་ད་ནི་སྔ་དྲོ་ཕྱི་དྲོ་རེ་ཙམ་ལ་སྤྱོད་འཇུག་གི་ཐོག་ནས་སྒོམ་རྒྱབ། དེ་རིགས་ཁྱེར་འོང་ཉི་མ་གཉིས་གསུམ་བདུན་ཕྲག་གཅིག་ཡོད་ན་ད་བཟང་གི། ད་མིན་ན་ཉི་མ་གཉིས་གསུམ་རེ་གི་ཐོག་ལ། དེ་མོ་ཡོད་སོང་ན། དེ་གི་ད་ཧ་ལས་པ་གི་ནི་དེ་གི་ཚང་མ་ལ་དེ་གི་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་ཨ། དེ་གི་ད་རེད། འོ་དེ་མོ་ཡིན་ཟིག་གི་ནི་དེ་གི་སྤྱོད་འཇུག་ཆོས་ཚོགས་དེ་རིགས་དེ་གི་མ་འོངས་པ་ལ་ང་ཅག་གི་ནི་དེ་གི་ད་བན་དེ་ཆ་གི་ཡིན་ན་ད་ནི་རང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 ་གི་དེ་གི་འཚོ་བ་གི་ནང་ལ་འོ་དེ་མོ་གི་ནི་དེ་གི་དེ་འདི་མོ་རེ་དེ་གི་བཙུགས་ན། དེ་ཐམས་ཅད་པོ་ལ་དེ་གི་ཕན་ཐོགས་ནི་རེད། དེ་གི་མི་སྐྱ་ཕོ་མོ་རྣམས་ཀྱིས་དེ་གི་སྤྱོད་འཇུག་ལ་སློབ་སྦྱོང་ཡག་ཡེ་དེ་རིགས་སོང་དུས་དེ། ད་དེ་གི་དགེ་བ་ངོ་མ་བོ་དེ་གི་འགྲུབ་ནི་རེད། ནི་མིན་དེ་གི་ད་དེ་མིན་ཟིག་གི་ནི་དེ་གི་ང་ཅག་གི་མི་དགེ་བ་དེ་གི་སྤྱོད་འཇུག་གི་ནང་ན་ཁེ་དེ་ཡོད་ཕན་ཡོན་གི་ལས་ཡིན་ན་ན་གསུངས་ཡོད་ནི་རེད། དེ་གི་ང་ཅག་གི་དེ་གི་མི་དགེ་བ་དེ་ད་ལྟ་དེ་གི་ད་སྔ་ཡན་ཆོད་དེ་གི་བསྒྲུབས་ན་ཙི་གེ་དེ་མོ་མི་དགེ་བ་ཆེན་པོ་ཟིག་དེ་ད་དགེ་བ་དེ་གི་གཞན་ཟིག་གི་ད་ཅིག་བྱང་ཆུབ་ཀྱི་སེམས་མེད་ཚ་ཟིག་གི་དགེ་བ་ཟིག་གི་ད། ད་བྱང་ཆུབ་ཀྱི་སེམས་དང་མ་འདྲེས་པའི་དགེ་བ་ཆ་ག་དགེ་བ་ཉམ་ཆུང་ཡིན་ནི་རེད། དེ་གི་ད་དེ་མོ་དགེ་བ་ཉམ་ཆུང་ཟིག་གི་ད་ཅིག་ག་ད་ད་སྔ་སྒྲུབ་སྒྲུབ་བསགས་བསགས་དག་ཅིག་བཤགས་དགོས་ན་དེ་གི་བཤགས་དོ་ནི་མ་རེད་ཟེར་བཤད་ཡོད་གི་ན། དེ་གི་དེ་འདྲ་བོ་རེད་ནི། དེ་ཡིན་ན་སྤྱོད་འཇུག་གི་ཐོག་ལ་དེ་རིགས་ཉམས་ལེན་ཡེད་ཀྱི་དེ་སྲོལ་ཟིག་ཡོད་ན། དེ་ཆ་ག་ཕན་ཐོགས་ཆེན་པོ་ཡོང་རྒྱུ་རེད་ནི། དེ་གི་ཆ་གི་དེའི་ཐོག་ལ་དེ་གི་འདང་རེ་རྒྱབ་པའི་དེ་རིགས་དགོས་ནི་རེད།